This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོ་བོད་ཟླ་11པའི་ཚེས་22དང་། ཕྱི་ལོ་2025ལོའི་ཕྱི་ཟླ་དང་པོའི་ཚེས་20རེས་གཟའ་ཟླ་བ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཞིས་ཆགས་ཁུལ་ཅིག་ཏུ་གཞུང་འབྲེལ་ཕྱོགས་ཕེབས་གནང་འགོ་བཙུགས་ཡོད་པ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ཨ་རུ་ན་ཅལ་མངའ་སྡེའི་ནང་གོང་ས་ཏཱ་ལའི་བླ་མ་མཆོག་གི་མཚན་གནས་ཐོག་སྣ་མང་རང་བྱུང་སྐྱེད་མོས་ཚལ་ཞིག་དང་ཤིང་ནགས་བཞུད་ལམ་ཞིག་གསར་བཟོའི་རྨང་གཞི་བཏིང་ཡོད་པ་རེད། མཐའ་མ་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞུ་བའི་ལེ་ཚན་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཞིས་ཆགས་ཁག་ཅིག་ཏུ་གཞུང་འབྲེལ་ཕྱོགས་ཕེབས་གནང་འགོ་བཙུགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་དང་པོའི་ཚེས་19ནས་ཕྱི་ཟླ་2པའི་ཚེས་5བར་རྒྱ་གར་རྒྱལ་ས་ལྡི་ལི་དང་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་ལྡི་མ་བུར་དང་ཨིན་དྲ་ན་གར། ཁྲི་ཀྲང་། མེའོ། བདུད་རྩི། རྡོར་གླིང་ཁུལ་གྱི་བོད་མིའི་གཞིས་ཆགས་ཁག་ཅིག་ལ་འཚམས་གཟིགས་དང་། དེ་བཞིན་གདན་ཞུས་ལྟར་ཨིན་དྲ་ན་གར་ས་གནས་སུ་ཨ་རུ་ན་ཅལ་བོད་དོན་རྒྱབ་སྐྱོར་ཚོགས་པ་དང་འཕགས་བོད་འབྲེལ་མཐུད་ལས་ཁང་གི་གོ་སྒྲིག་འོག་སློབ་གཉེར་འདུ་ཚོགས་ཤིག་ཏུ་གསུང་བཤད་གནང་རྒྱུ་དང་། ཚོགས་མི་རྣམ་པ་དང་མཇལ་འཕྲད་གནང་རྒྱུ་བཅས་ཀྱི་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ། ཚེས་19ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་སྤེལ་འདུག། ཨ་རུ་ན་ཅལ་མངའ་སྡེའི་ནང་གོང་ས་ཏཱ་ལའི་བླ་མ་མཆོག་གི་མཚན་གནས་ཐོག་སྣ་མང་རང་བྱུང་སྐྱེད་མོས་ཚལ་ཞིག་དང་ཤིང་ནགས་བཞུད་ལམ་ཞིག་གསར་བཟོའི་རྨང་གཞི་བཏིང་ཡོད་པ་རེད། དེ་ཡང་NE Times་ཞེས་པའི་གསར་འགྱུར་བརྒྱུད་ལམ་ནང་ཕྱི་ཚེས་18ཉིན་གནས་ཚུལ་སྤེལ་བ་ལྟར་ན། བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཝེསྟ་ཁེ་མོང་མངའ་ཁུལ་གྱི་རྫོང་ཁོངས་སུ་ཁེལ་བའི་ཁེ་ལུང་ཞེས་པའི་ས་གནས་སུ་མངའ་སྡེའི་ནགས་ཚལ་བློན་ཆེན་སྐུ་ཞབས་དབང་འདུས་བློ་དབང་ལགས་ཀྱིས་གོང་ས་ཏཱ་ལའི་བླ་མའི་ཤིང་ནགས་བཞུད་ལམ་དང་གོང་ས་ཏཱ་ལའི་བླ་མའི་སྣ་མང་རང་བྱུང་སྐྱེད་མོས་ཚལ་ཞིག་གསར་བཟོ་བྱེད་རྒྱུའི་རྨང་གཞི་བཏིང་ཡོད་པ་རེད། བཙུགས་རྨང་གསར་འཛུགས་ཀྱི་མཛད་སྒོ་ཞིག་འཚོགས་སྐབས། ཏི་རི་ཟི་ནོ་སྦ་ལོང་པའང་ས་གནས་གྲོས་ཚོགས་འཐུས་མི་བསྟན་འཛིན་ཉི་མ་ལགས་དང་རྫོང་སྡེ་ལས་ཁུངས་ཀྱི་ཚོགས་གཙོ་ཀརྨ་རྡོ་རྗེ་གདོང་ཐག་ལགས། དེ་བཞིན་ནགས་ཚལ་སྲུང་སྐྱོབ་ལས་དོན་ཚན་པའི་འབྲེལ་ཡོད་ཌོག་ཊར་ཌ་མོ་ཌར། ཀེ་ལ་ཐང་གི་གྲོས་ཚོགས་འཐུས་མི་ཚེ་བརྟན་ཆོས་འཕེལ་ལགས་བཅས་གནད་ཡོད་མི་སྣ་ཁག་ཅིག་མཉམ་ཞུགས་གནང་འདུག། གོང་ཞུས་གནས་ཚུལ་ནང་མུ་མཐུད་དུ་བཀོད་པ་ལྟར་ན། གོང་དུ་ཞུས་པའི་ལས་འཆར་གཉིས་ནི་གོང་ས་ཏཱ་ལའི་བླ་མ་མཆོག་དང་ལོ་རྒྱུས་དང་རིག་གཞུང་གཉིས་ཀའི་ཐོག་ནས་ཐུགས་འབྲེལ་ཡོད་པའི་གནས་ཡུལ་རྩ་ཆེན་ཞིག་ཡིན་པ་དང་། ལྷག་པར་དུ་དེས་གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚེ་ཧྲིལ་བོའི་རིང་སློབ་གསོ་དང་ལམ་སྟོན་གནང་བ་བརྒྱུད། སྤྱི་ཚོགས་ཀྱི་བློ་སྐྱེད་སྤེལ་ཐབས་སུ་ཕན་རླབས་བྱུང་བའི་མཛད་རྗེས་ལ་རྗེས་སུ་ཡི་རང་གི་ཚུལ་དུ་ལེགས་སྐྱེས་ལྟ་བུ་ཞིག་མཚོན་གྱི་ཡོད་ལ། འདི་བརྒྱུད་ནས་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་གོང་འཕེལ་གཏོང་ཐབས་སུ་ཡང་ཕན་ཐོགས་ཡོང་ངེས་རེད་ཅེས་བཀོད་འདུག། དེ་དང་མཉམ་དུ་གོང་ས་མཆོག་གི་མཚན་གནས་ཐོག་སྤྱི་གླིང་དེ་ཡང་གཙོ་བོ་ཨ་རུ་ན་ཅལ་མངའ་སྡེའི་མཛེས་སྡུག་ལྡན་པའི་རང་བྱུང་ཤིང་སྣ་དང་སྐྱེ་དངོས་རིགས་གཅེས་སྲུང་གི་ཐོག་ནས་འདི་དག་ཡུལ་སྐོར་སྤྲོ་འཆམ་པ་ཚོར་ལོངས་སུ་སྤྱོད་ཐབས་སུ་དམིགས་པ་ཞིག་ཡིན་པ་བཅས། གང་ལྟར་ད་རེས་ཀྱི་རྩིག་རྨང་བཏིང་བའི་ལས་འཆར་ཁག་གཉིས་ནི་ཧ་ཅང་གལ་འགངས་ཆེན་པོ་ཡིན་པ་གསུངས་འདུག། ཡོ་རོབ་སྤྱི་འཐུས་གཉིས་ཀྱི་གཞུང་འབྲེལ་སྐོར་སྐྱོད་དང་པོ་སུད་སི་ནས་འགོ་འཛུགས་ཀྱིས་བོད་མི་རྣམས་ལ་གོང་ས་མཆོག་ལ་བཀའ་དྲིན་མཚོན་ཆེད་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གོ་སྟོན་སྲུང་བརྩི་ཞུ་དགོས་པ་གསུངས་ཡོད་པ་རེད། ཕྱི་ཟླ་དང་པོའི་ཚེས་18ཉིན་སུད་སི་གྲོང་སྡེ་ཡོ་ནབ་ཁུལ་རྫོང་གསོལ་མགྲོན་ཁང་གི་ནང་སུད་སི་དང་ལིག་ཏེན་སི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་མི་མང་100མ་ཟིན་ཙམ་ལྷན་འཛོམས་ཐོག་ཡོ་རོབ་སྤྱི་འཐུས་རྣམ་གཉིས་ཀྱི་གཞུང་འབྲེལ་ཕྱོགས་སྐྱོད་ཐེངས་དང་པོའི་སྐབས་སུ་བོད་མི་རྣམས་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལས་བཀའ་དྲིན་ཆེ་བ་མེད། བཀའ་དྲིན་གྱི་ཆ་ཤས་ལེན་དགོས་པའི་གསུང་བཤད་གྲུབ་རྗེས། ཡོ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ལ་བཀའ་དྲིན་གྱི་ཆ་ཤས་ལེན་སྟངས་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པས་བཅར་འདྲི་ཞུས་པར་ཁོང་ནས་གསུངས་དོན། གོང་ས་མཆོག་དགུང་ལོ་90ཐམ་པ་ཆིབས་བསྒྱུར་བསྐྱང་གི་ཡོད་རེད། དེ་འདྲ་སོང་ཙང་ལོ་60གི་སྔོན་ལ་སྔར་རྒན་རབས་པ་ཚོ་གི་རྡོ་རྗེ་གདན་ལ་བོད་མི་གི་ནི་སྐྱིད་སྡུག་གི་ཉམས་མྱོང་མདོ་དབུས་ཁམས་གསུམ་གི་ཆོལ་ཁ་གསུམ་གོང་འོག་གཅིག་གྱུར་གི་མནའ་གན་ཆེན་པོ་ཞིག་བཅའ་ཡོད་རེད། ད་ངས་2025ལོ་ལོ་གལ་ཆེ་ཤོས་དེ་བཙན་བྱོལ་ནང་ཆོལ་གསུམ་བོད་མི་ཡོངས་གི་ཡང་བསྐྱར་དམ་ཚིག་གོང་འོག་གཅིག་གྱུར་གི་དམ་བཅའ་བརྩིས་ནས་ཡང་བསྐྱར་བཞག་རན་ཤག་བསམ་གི་འདུག། གོང་ས་མཆོག་དགུང་གྲངས་90་ཕེབས་ཀྱི་ཡོད་པ་དང་བསྟུན། ལོ་60འི་སྔོན་ལ་སྔ་མོ་རྒན་རབས་པ་ཚོས་རྡོ་རྗེ་གདན་དུ་མདོ་དབུས་ཁམས་གསུམ་གྱི་ཆོལ་ཁ་གསུམ་གྱི་བོད་མིའི་སྐྱིད་སྡུག་མཉམ་མྱོང་གི་ཐོག་ནས་གོང་བུ་གཅིག་སྒྲིལ་གནང་རྒྱུ་ཡིན་པའི་དམ་བཅའ་བཞག་ཡོད་པ་ལྟར། བཙན་བྱོལ་ནང་གི་ཆོལ་ཁ་གསུམ་བོད་མི་ཡོངས་ཀྱིས་ཡང་བསྐྱར་དེ་ལྟར་གོང་བུ་གཅིག་སྒྲིལ་གྱི་དམ་བཅའ་འཇོག་པའི་དུས་ལ་བབ་འདུག་ཅེས་གསུངས་ཡོད། ཡང་ཁོང་གིས་གོང་ས་མཆོག་དགུང་གྲངས་90་ཕེབས་པའི་དུས་མཚམས་དེ་ལ་རང་གཞན་ཚང་མས་ཆོས་འབྲེལ་དུ་བསྒྱུར་ཐུབ་པ་དགོས་པ། བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་ཐབས་ལ་འབད་བརྩོན་བྱེད་དགོས་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་འོག་ནས་སྒྲིག་འཛུགས་ཀྱི་དཔལ་ཡོན་གོང་འཕེལ་གཏོང་བ་དང་ཆབས་ཅིག་རྒན་པའི་མཇུག་གཞོན་པས་མཐུད་དགོས་པའི་དམ་བཅའ་དང་འབྲེལ་ནས་གོ་སྟོན་སྲུང་བརྩི་བྱེད་དགོས་ཞེས་གསུངས་འདུག་ཡང་ཡོ་རོབ་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཀྱིས་གཞོན་སྐྱེས་མ་འོངས་བདག་པོ་རྣམས་ཀྱིས་རིག་པ་སྒྲིམ་དགོས་ཞེས་གསུངས་ཡོད། ཨ་ནི་དེ་ག་ནང་བཞིན་གྱི་ད་སེམས་ཤུགས་གཅིག་པོ་གིས་ཕན་གྱི་མི་འདུག་ག་ཨ་ནི་གཞོན་སྐྱེས་ཚོ་ཡིན་པ་ཡིན་ན་ང་ཚོ་བོད་ཀྱི་ལོ་རྒྱུས་རྒྱལ་རབས་དེ་ཚོ་གི་མི་རབས་རྒན་པ་ཚོ་གི་དཀའ་ལས་ག་ཚོད་བསྐྱོན་མ་བསྐྱོན། ང་ཚོ་རྒྱལ་རབས་དང་དེ་ཚོ་ཚང་མ་ལ་བལྟས་མཁྱེན་པའི་ཐོག་ནས། ཨ་ནི་ང་ཚོ་དེང་དུས་ཀྱི་བསམ་བློ། དེང་དུས་ཀྱི་སློབ་སྦྱོང་འདི་ག་ལ་བརྒྱབ་བྱས། ཨ་ནི་གཞོན་སྐྱེས་ཚོ་ཡར་ཕེབས་དགོས་ཡ་གི་དུས་ཚོད་ཅིག་སླེབས་ཀྱི་ཡོད་རེད། གཞོན་སྐྱེས་ཚོས་ཤེས་ཡོན་ཡོད་པ་དང་སེམས་ཤུགས་དང་སྙིང་སྟོབས་ཡོད་པ་ཙམ་དུ་མ་ཟད། རྒྱུན་དུ་དཀའ་ངལ་ལ་གདོང་ལེན་གནང་མཁན་གྱི་བོད་མི་གཞོན་སྐྱེས་ཕུགས་བསམ་པ་ཞིག་ཆགས་རྒྱུར་དགོངས་བཞེས་གནང་དགོས་ཞེས་གསུངས་འདུག་དེ་མིན་སྐབས་17་པའི་ཡོ་རོབ་ཁུལ་གྱི་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་རྣམ་གཉིས་ཕྱི་ཟླ་དང་པོའི་ཚེས་18་ནས་བཟུང་ཡོ་རོབ་ཀྱི་སུད་སི་དང་དེ་ནས་ཨི་ཊ་ལི། ཨོ་སི་ཀྲི་ཡ། སྦེལ་ཇམ། ཕ་རན་སི་བཅས་རྒྱལ་ཁབ་ལྔ་གི་ནང་གཞུང་འབྲེལ་གཟིགས་སྐོར་གནང་མུས་རེད། རྒྱ་ནག་གིས་གྲངས་ཉུང་མི་རིགས་ཐོག་རྒྱ་བསྒྱུར་སྲིད་ཇུས་ལག་བསྟར་བྱེད་པའི་ཁྲོད། བོད་ཀྱི་མངའ་རིས་ནས་སྲིད་ཇུས་དེ་ལེགས་འགྲུབ་བྱུང་ཡོད་ཚུལ་རྒྱ་ནག་གི་འབྲེལ་ཡོད་ཚན་པས་བཏོན་པའི་སྙན་ཐོའི་ནང་བཏོན་འདུག་དེ་ཡང་རྒྱ་ནག་གི་ལྷོ་ཕྱོགས་ཀྱི་ཞོགས་པའི་ཕོ་ཉ་ཞེས་པའི་གསར་འགྱུར་བརྒྱུད་ལམ་ནང་། འདི་ཚེས་17་ཉིན་རྒྱ་ནག་གི་མི་རིགས་ལས་དོན་ཚན་པའི་ངོས་ནས་འདས་པའི་ལོ་དེའི་ཕྱི་ཟླ་11་པའི་ནང་ཞིབ་འཇུག་སྙན་ཐོ་ཞིག་བཏོན་ཡོད་པ་དེ་བརྒྱུད་ནས། དེབ་ཞིག་བཏོན་པའི་ནང་དུ་ལུང་འདྲེན་བྱས་པའི་ནང་། ཞིབ་འཇུག་དེ་བརྒྱུད་ནས་རྒྱ་ནག་གཞུང་གིས་རྒྱ་ནག་ཁྱོན་ཡོངས་དང་ལྷག་པར་དུ་ཡུ་གུར་མི་རིགས་ཀྱི་གནས་ཡུལ་ཞིན་ཅང་དང་བོད་ཁུལ་དུ་རྒྱ་སྐད་གཙོ་བོར་བྱེད་པའི་སློབ་ཁྲིད་དང་སྐད་ཡིག་བེད་སྤྱོད་བྱེད་པའི་སྲིད་ཇུས་སྤེལ་ཡོད་པའི་ཁོངས་སུ་ལམ་ལྷོང་ལྡན་པའི་ཐོག་ནས་སྲིད་ཇུས་ལག་བསྟར་བྱེད་ཐུབ་ཡོད་པའི་ནང་བོད་ཀྱི་མངའ་རིས་ས་ཁུལ་མིང་འདོན་བྱས་འདུག་དེ་ཡང་གོང་ཞུས་སྙན་ཐོའི་ནང་གསལ་བ་ལྟར་ན། མངའ་རིས་ཁུལ་དུ་མི་འབོར་102000་ཙམ་ལས་གནས་སྡོད་བྱེད་མཁན་མེད་པ་དེའི་ནང་། དམའ་རིམ་སྔོན་འགྲོའི་སློབ་གྲྭ་དང་གཞི་རིམ་སློབ་གྲྭ་མང་དག་ཅིག་གི་སློབ་ཕྲུག་དང་དགེ་རྒན་ཚོར་ཡིག་རྒྱུགས་བཏང་བའི་ཁོངས་སུ། བརྒྱ་ཆ་92་ནས་རྒྱ་ཡིག་གི་ཡིག་རྒྱུགས་ལམ་ལྷོང་ལྡན་པ་བྱུང་ཡོད་པ་བཀོད་པ་དང་། བོད་ཡིག་ནི་སློབ་ཚན་ནང་ནས་གཙོ་བོ་མ་ཡིན་པར། རྒྱ་ཡིག་དང་རྒྱ་སྐད་གལ་ཆེ་ཤོས་ཡིན་ཚུལ་ཀྱང་འགྲེལ་བརྗོད་བྱས་འདུག་ཡང་གོང་ཞུས་གནས་ཚུལ་ནང་མུ་མཐུད་དུ་བཀོད་པ་ལྟར་ན། ལོ་འདིའི་ཕྱི་ཟླ་དང་པོའི་ཚེས་15་ཉིན། རྒྱ་ནག་གི་མི་རིགས་ལས་དོན་ཚན་པའི་སྤྱི་ཁྱབ་ཧན་ཡུན་ནས་རྒྱལ་ཡོངས་ནང་མི་རིགས་ལས་དོན་ཚན་པའི་འབྲེལ་ཡོད་ཚོའི་ཚོགས་འདུ་སྐོང་ཚོགས་བྱས་པའི་ཐོག་ཏུ། སྔར་ལོའི་ཞིབ་འཇུག་སྙན་ཐོའི་ནང་གསལ་བ་ལྟར་ན། སྲིད་ཇུས་བཀོལ་སྤྱོད་བྱས་པ་ལྟར་ལག་ལེན་ཡག་པོ་འཁེལ་ཐུབ་ཀྱི་ཡོད་པ་དང་། ད་རུང་མུ་མཐུད་ནས་སྲིད་ཇུས་གཞིར་བཟུང་རྒྱ་ནག་གོང་བུ་གཅིག་སྒྲིལ་ཡོང་ཐབས་སུ་ཚང་མས་འབད་བརྩོན་བྱེད་དགོས་ཚུལ་བཀའ་ཁྱབ་བཏང་ཡོད་པ་ལྟར། ཞི་ཅིན་ཕིང་གི་སྲིད་ཇུས་འོག་རྒྱ་ནག་ཁྱོན་ཡོངས་མི་རིགས་ག་འདྲ་ཞིག་ཡིན་ན་ཡང་། གཙོ་བོ་གོང་བུ་ཆིག་སྒྲིལ་ཡོང་ཐབས་སུ་སློབ་གྲྭ་དང་གཙུག་ལག་སློབ་གཉེར་ཁང་། ལས་ཁུངས་བཅས་ཀྱི་ནང་རྒྱ་ཡིག་དང་རྒྱ་སྐད་བེད་སྤྱོད་གཙོ་བོ་གཏོང་དགོས་ཚུལ་བཀའ་ཁྱབ་ལྟར་ལག་ལེན་འཁེལ་གྱི་ཡོད་པའི་སྙན་ཐོ་བཏོན་འདུག་འོན་ཀྱང་རྒྱ་ནག་གཞུང་ནས་བཙན་ཤེད་ཀྱི་ཐོག་ནས་བོད་དང་ཞིན་ཅང་། ལྷོ་སོག་བཅས་ཀྱི་ནང་རིག་གཞུང་ཤུགས་རྐྱེན་སྤྲོད་ཐབས་ཀྱི་སྲིད་ཇུས་ཤིག་ཡིན་པའི་དཔྱད་ཞིབ་དང་བཅས་ཕྱི་ཕྱོགས་ནས་ཡང་ཡང་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་གསར་འགྱུར་བཤད་རྒྱུ། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ཡོངས་སུ་སྦག་སྦག་སྐོར་སྐྱོད་ཀྱི་ལམ་ནས་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་བ་དེ་མཇུག་སྒྲིལ་གྲབས་ཡོད་པ་རེད། དེ་ཡང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་འདས་པའི་ཕྱི་ལོ་2024་ལོའི་ཕྱི་ཟླ་11་པའི་ནང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་འཕགས་བོད་ས་མཚམས་ནས་འགོ་བཙུགས་ཏེ། མངའ་སྡེ་20་དང་གྲོང་ཁྱེར་ཁག་100་མ་ཟིན་ཙམ་ལ་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་ཏེ། མི་རིང་བའི་ཕྱི་ཚེས་22་ཉིན་རྒྱ་གར་རྒྱལ་ས་ལྡི་ལིའི་ནང་མཇུག་སྒྲིལ་གྱི་ཡོད་པ་རེད། བརྒྱུད་རིམ་དེའི་ནང་རྒྱ་གར་མང་ཚོགས་ཙམ་མ་ཟད། མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་སྲིད་སྐྱོང་། ཆབ་སྲིད་ཚོགས་པ་འདྲ་མིན་གྱི་འགོ་ཁྲིད། འཕགས་བོད་མཛའ་འབྲེལ་ཚོགས་པའི་མི་སྣ། གསར་འགོད་པ། མང་ཚོགས། ས་གནས་བོད་མི་སོགས་དང་མཇལ་འཕྲད་གནང་སྟེ། བོད་ནང་གི་གནས་སྟངས་ངོ་སྤྲོད་དང་དྲན་གསོ་གནང་ཐུབ་ཡོད་འདུག་ལྷག་པར་དུ་འཕགས་བོད་མཛའ་འབྲེལ་ཚོགས་པའི་མི་སྣ་སོ་སོས་ས་ཁུལ་ཁག་གི་བོད་རིགས་སུད་ཚོང་བ་ཚོ་དང་འབྲེལ་བ་མཐུད་ཐུབ་པ་སོགས། བློ་ཁ་ཚིམ་པོ་དང་རྒྱུན་རིང་ཤོས་ཀྱི་ལས་འགུལ་འདིའི་ནང་གནམ་གཤིས་དང་སྦག་སྦག་བརྡབ་སྐྱོན་སོགས་ལ་གདོང་ལེན་བྱེད་དགོས་པ་མང་དག་ཞིག་བྱུང་ཡོད་ན་ཡང་། མུ་མཐུད་ནས་ལས་འགུལ་ལམ་ལྷོང་ལྡན་པ་ཞིག་བྱུང་བ་སོགས་ཀྱི་སྐོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་འགྲེལ་བརྗོད་གནང་བྱུང་། ལགས་འོང་། ད་དེ་རིང་འདིར་རྒྱ་གར་རྒྱལ་ཡོངས་གཞོན་ནུ་ལྷན་ཚོགས་ཀྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་གོ་སྒྲིག་ཞུས་བྱས་ཏེ་དེ་རིང་ཆ་མཚོན་པ་ཡིན་ན་ང་ཚོ་ཉི་མ་60་པ་དེ་ཡིན། ད་རྒྱ་གར་གྱི་མངའ་སྡེ་ཆ་མཚོན་པ་ཡིན་ན་ད་ལྟ་ང་ཚོའི་མངའ་སྡེ་18་པ་ཨུ་ཏར་པར་དེཤ་ནང་ལ་འདི་ལ་དེ་འགྲོ་སྐྱོད་བྱེད་བཞིན་པའི་སྒང་ཡིན། ད་དེ་རིང་དགོང་དག་ཨུ་ཏར་པར་དེཤ་གི། ཡང་མགོན་པོ་དོན་གྲུབ་ལགས་ནས་མུ་མཐུད་དུ་ཐེངས་འདིའི་རྒྱ་གར་རྒྱལ་ཡོངས་སུ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ནང་མི་སྣ་ག་ཚོད་ཞུགས་ཡོད་པ་སོགས་ཀྱི་གནས་སྟངས་ངོ་སྤྲོད་གནང་བྱུང་། དེའི་ནང་ལ་ང་ཚོ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཐུན་མོང་ཚོགས་པའི་ས་གནས་ཁག་བདུན་ནས་སྦག་སྦག་བཏང་མཁན་12་ཡོད། ས་གནས་བདུན་ཡིན་པ་ཡིན་ན་ཨ་ནི་ད་ལྟ་ས་གནས་རེད། ད་ག་ནང་བཞིན་ལྡི་ལི་བསམ་ཡས་གླིང་ས་གནས་རེད། ལ་དྭགས་གླེ་ས་གནས་རེད། བདེ་སྐྱིད་གླིང་ས་གནས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་རྒྱལ་ཡོངས་ལ་བོད་དོན་ལས་འགུལ་སྐོར་སྐྱོད་དེའི་ནང་མངའ་སྡེ་བདུན་ཙམ་ནས་སྦག་སྦག་གཏོང་མཁན་མི་གྲངས་12་དང་གཞོན་ནུ་ལྷན་ཚོགས་ཀྱི་འབྲེལ་ཡོད་ལས་ཀར་རམ་འདེགས་གནང་མཁན་བཅས་མི་གྲངས་16་མཉམ་ཞུགས་གནང་ཡོད་པ་རེད། བོད་མི་དང་ཉི་ཧོང་བ་ཚོས་བོད་ནང་གི་ས་འགུལ་གོད་ཆག་ཕོག་ཡུལ་མི་མང་ཚོའི་ཆེད་དུ་སྨོན་ལམ་འདུ་འཛོམས་གནང་འདུག་ཊོ་ཁྱོ་གི་ནང་བོད་མི་དང་ཉི་ཧོང་བ་ཁག་ཅིག་གིས་ཉི་ཧོང་བོད་ཁང་དུ་འདུ་འཛོམས་ཀྱིས་ཉེ་ལམ་བོད་ནང་ས་འགུལ་གྱི་གོད་ཆག་ཁྲོད་ཚེ་སྲོག་ཤོར་བའི་བོད་མི་རྣམས་དང་གོད་ཆག་དེའི་འོག་ནད་མནར་ཚབས་ཆེན་ཕོག་པ་རྣམས་མྱུར་དུ་དྲག་སྐྱེད་ཡོང་ཆེད་སྨོན་ལམ་གསུང་འདོན་གནང་ཡོད། ཉི་ཧོང་བོད་ཁང་དང་ཉི་ཧོང་བོད་རིགས་ཚོགས་པ་གཉིས་ཀྱིས་གོ་སྒྲིག་གནང་བའི་འདུ་འཛོམས་ཐོག་ཐོག་མར་ས་འགུལ་གྱི་གོད་ཆག་ཁྲོད་ཚེ་སྲོག་ཤོར་བ་རྣམས་ལ་མྱ་ངན་ངག་བཅད་གུས་འདུད་སྐར་མ་1་རིང་བྱས་རྗེས། པོ་ཏ་ལ་སློབ་གཉེར་ཁང་གི་ནང་བསྟན་སློབ་དཔོན་དཀོན་མཆོག་སྲི་ཐར་ལགས་ཀྱིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དང་བར་དོ་ཐོས་གྲོལ། བསྐྱེད་རྫོགས་བཅས་གསུང་འདོན་དབུ་འཛུགས་གནང་ཡོད་པ་དང་། སྤྱན་རས་གཟིགས་དང་སྒྲོལ་མའི་གཟུངས་སྔགས་གསུང་འདོན་གནང་ཡོད། དགེ་འདུན་པ་ཀོ་པ་ཡ་ཤི་ལགས་ཀྱིས་ཉི་ཧོང་གི་སྐད་ཡིག་ཐོག་ཤེས་རབ་སྙིང་པོ་གསུང་འདོན་གནང་ཡོད། སྐུ་ཚབ་དོན་གཅོད་ཨ་ཅརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ས་འགུལ་གྱི་གནོད་འཚེའི་ཁྲོད་སྡུག་བསྔལ་མྱོང་བཞིན་པའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་འདུ་འཛོམས་དེར་ཕེབས་པ་ཚོར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་པའི་གནས་ཚུལ་ལ་གཞི་བཞག་སྟེ་གནས་སྟངས་སྙན་སེང་ཞུས་འདུག་ཁོང་གིས་རྒྱ་ནག་གཞུང་འབྲེལ་གསར་འགྱུར་ནང་ས་འགུལ་དེ་ནི་རྒྱ་གར་དང་ཡོ་རོབ་ཡུ་རེ་ཤི་ཡ་བཅས་ཀྱི་ས་ཆེན་འཁྱོག་ཐིག་གི་རྐྱེན་གྱིས་བྱུང་བ་རེད་ཅེས་བརྗོད་ཡོད་ན་ཡང་། རྒྱུ་རྐྱེན་གཙོ་བོ་ནི་རྒྱ་ནག་གཞུང་གིས་བོད་ནང་ཆུ་མཛོད་གློག་ཁང་སོགས་རྒྱག་བཞིན་པ་དེ་ཡིན་པར་བསམ་གྱི་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རང་བྱུང་གོད་ཆག་དེ་བྱང་ཆུབ་ལམ་གྱི་རྟོགས་པ་སྦྱོང་བརྡར་བྱེད་པའི་གོ་སྐབས་ཤིག་ལ་བསྒྱུར་དགོས་པའི་བཀའ་སློབ་ཕེབས་པ་སོགས་ཀྱི་གནས་ཚུལ་ངོ་སྤྲོད་གནང་ཡོད་པ་རེད། ཉི་ཧོང་བ་ཚོས་སྨོན་ལམ་གསུང་འདོན་ནང་མཉམ་ཞུགས་ཐུབ་པར་དགའ་ཚོར་དང་བཅས་གོད་ཆག་དེར་ཕངས་སེམས་གནང་ཡོད་པ་རེད། དེ་མིན་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་ཡ་མ་ཏ་ནི་ཨེ་རུ་ཁོ་དང་གྲོས་ཚོགས་འཐུས་མི་ཟུར་པ་ན་ག་ཨ་ཏྲེ་ཀོ་སོགས་དེའི་སྔོན་ལ་ཉི་ཧོང་བོད་ཀྱི་དོན་གཅོད་ཁང་དུ་ཕེབས་ནས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་རྣམ་པ་བསྟན་ཡོད་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་སྤེལ་འདུག། འདར་དབྱངས་ཏེ་ཊིག་ཊོག་གི་སྤྱི་ཚོགས་དྲ་བ་དེ་ཨ་རིའི་ནང་བཀག་སྡོམ་ཁྲིམས་གཞི་ལག་བསྟར་བྱས་ཡོད་ཀྱང་། ཚོང་ལས་ཁང་ནས་ཨ་རིའི་སྲིད་འཛིན་གསར་པས་ཡང་བསྐྱར་སྒོ་ཕྱེ་རུ་འཇུག་པར་རེ་བ་བྱེད་བཞིན་ཡོད་འདུག། ཕྱི་ཚེས་18་ཏེ་རེས་གཟའ་སྤེན་པའི་ཉིན་གྱི་དགོང་མོ་ནས་ཨ་རིའི་ནང་འདར་དབྱངས་ཏེ་ཊིག་ཊོག་གི་ལས་ཀ་བྱེད་མཚམས་བཞག་པ་དང་། ཨ་རིའི་ནང་བེད་སྤྱོད་བྱེད་མཁན་མི་གྲངས་ས་ཡ་170་ཡོད་པའི་མཉེན་ཆས་འདི་ཁྲིམས་ཀྱི་ནུས་པ་མ་ཐོན་བར་དུ་ཀུ་ཤུ་དང་གུ་གལ་མཉེན་ཆས་ཚོང་ཁང་ནས་ཡལ་ཟིན་པའི་གསར་བ་ཕབ་ལེན་བྱེད་ཐུབ་ཀྱི་མེད་པ་རེད། བདམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཁ་སྔོན་གསར་ལམ་དུ་ཁོང་གིས་རེས་གཟའ་ཟླ་བར་སྲིད་འཛིན་ལས་འཁུར་དམ་བཅའ་བཞེས་རྗེས་ཊིག་ཊོག་གི་བཀག་སྡོམ་གྱི་ཉིན་གྲངས་ཉིན་90འི་རིང་ཕྱིར་འགྱངས་བྱེད་སྲིད་པ་བརྗོད་འདུག། ཡིན་ན་ཡང་འདར་དབྱངས་ཚོང་ལས་ཁང་ནས་རེས་གཟའ་སྤེན་པའི་མཚན་གུང་ལ་བེད་སྤྱོད་བྱེད་མཁན་ཚོར་བརྡ་སྦྱོར་ཞིག་བཏང་བའི་ནང་དུ། ཉེ་ཆར་ཨ་རིའི་ཁྲིམས་ཐོག་ཊིག་ཊོག་གི་བཀག་སྡོམ་བྱེད་རྒྱུ་གཏན་འབེབས་བྱས་ཡོད་པས། ཁྱེད་ཀྱིས་ད་ལྟ་ཊིག་ཊོག་གི་བེད་སྤྱོད་གཏོང་མི་ཐུབ། ཡིན་ན་ཡང་སྟབས་ལེགས་པ་ཞིག་ལ་སྲིད་འཛིན་ཁྲམ་གྱིས་ང་ཚོ་དང་མཉམ་ལས་ཀྱི་དགོངས་ཚུལ་བཏོན་ཡོད་པས། ཁོང་གི་སྲིད་འཛིན་གྱི་ལས་འཁུར་རྗེས་སུ་ཊིག་ཊོག་གི་སླར་གསོའི་ཐབས་ལམ་འཚོལ་གི་རེད། མུ་མཐུད་དུ་དོ་སྣང་བྱེད་རོགས་ཞེས་བཀོད་འདུག། གནས་སྐབས་རིང་ཡིན་མིན་ལ་མ་ལྟོས་པར་ལས་ཁུངས་ཨ་མ་རྒྱ་ནག་ནང་ཡོད་པའི་བའི་ཊི་ཌན་སི་ཚོང་ལས་ཁང་ལ་དབང་བའི་ཊིག་ཊོག་གི་ཐོག་སྔར་བྱུང་མ་མྱོང་བའི་སྒོ་བརྒྱབ་པ་དེས་ཨ་རི་དང་རྒྱ་ནག་གི་འབྲེལ་ལམ་དང་། དེ་བཞིན་ཨ་རིའི་ནང་གི་སྲིད་དོན་དང་སྤྱི་ཚོགས་དྲ་ལམ་ཚོང་ར། རྒྱ་ནག་གི་མཉེན་ཆས་དེར་བརྟེན་ནས་དཔལ་འབྱོར་དང་རིག་གཞུང་ཐོག་རྒྱབ་རྟེན་བྱེད་མཁན་ས་ཡ་མང་པོར་ཤུགས་རྐྱེན་ཐེབས་ཀྱི་ཡོད་པ་གནས་ཚུལ་ནང་བཀོད་འདུག། སྤྱིར་བཏང་ཨ་རིའི་སྤྱི་ཚོགས་དྲ་རྒྱའི་སྟེགས་བུ་ཆེན་པོ་ཞིག་ལ་ད་བར་བཀག་སྡོམ་བྱས་མྱོང་མེད་ཀྱང་། དེ་སྔ་གྲོས་ཚོགས་ཀྱི་ཚོགས་པ་གཉིས་ཀྱི་འཐུས་མིས་མང་མོས་རྒྱབ་སྐྱོར་ཐོག་ཊིག་ཊོག་གི་མཉེན་ཆས་བཀག་སྡོམ་བྱས་པ་དང་། དེའི་རྗེས་ནས་ཚོང་ལས་ཁང་གིས་ཆེས་མཐོའི་ཁྲིམས་ཁང་ལ་ཞུ་གཏུག་བརྒྱུད། ཁྲིམས་ཁང་ནས་ཀྱང་མཐའ་མའི་ཐག་གཅོད་ནང་བཀག་སྡོམ་ཁྲིམས་གཞི་རང་འཇགས་བྱས་ཡོད་པ་རེད། ཨ་རིའི་གྲོས་ཚོགས་དང་འབྲེལ་ཡོད་ཉམས་ཞིབ་སྡེ་ཚན་ནས་ལས་ཁུངས་ཨ་མ་རྒྱ་ནག་ནང་ཡོད་པའི་མཉེན་ཆས་དེས་ཨ་རིའི་སྤྱི་ཚོགས་ཀྱི་བདེ་འཇགས་དང་ན་གཞོན་ཚོར་རྒྱ་ནག་གི་དམར་ཤོག་ལྟ་བ་ཁྱབ་སྤེལ་བྱེད་པར་སེམས་འཚབ་བྱེད་ཀྱི་ཡོད་པ་རེད། དེ་མིན་བརྙན་འཕྲིན་རྩོམ་སྒྲིག་མཉེན་ཆས་ཁབ་ཁ་ཊི་དང་འཚོ་བའི་སྤྱི་ཚོགས་ཀྱི་མཉེན་ཆས་ལེ་མོན་8་བཅས་བའི་ཊི་ཌན་སི་གིས་བདག་གཉེར་བྱེད་པའི་མཉེན་ཆས་གཞན་དག་ཀྱང་རེས་གཟའ་སྤེན་པའི་ཕྱི་དྲོར་ཨ་རིའི་མཉེན་ཆས་ཚོང་ལས་ཁང་ནང་གི་དྲ་རྒྱ་ལས་ཕྱིར་ཐོན་ནས་མཐོང་ཐུབ་ཀྱི་མེད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་ནང་དུ། ཕྱི་ལོ་2005ལོའི་ཕྱི་ཟླ་3པའི་ཚེས་7ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་རིམ་གྱི་གསུང་ཆོས་ཉིན་12པའི་སྔོན་འགྲོའི་ཆོས་བཤད་ཟུར་འདོན་ཞེས་པའི་ཚན་པ་ལྔ་དྲུག་པ་ཞིག་གི་དགོངས་དོན། བོད་ཀྱི་རྩོམ་པ་པོ་གྲགས་ཅན་ཧོར་གཙང་འཇིགས་མེད་ལགས་ནས་མཚམས་སྦྱོར་སྙན་སྒྲོན་གནང་བར་གསན་རོགས་གནང་། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། ཕྱི་ལོ་2005ལོའི་ཟླ་བ་3པའི་ཚེས་7ཉིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་རིམ་གྱི་གསུང་ཆོས་ཉིན་12པའི་སྔོན་འགྲོའི་ཆོས་བཤད་ཟུར་འདོན་ཞེས་པའི་ཚན་པ་ལྔ་དྲུག་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཡིན་པའི་རྒྱུ་མཚན་གཙོ་བོ་དེ་ལ་བརྟེན་ནས་འབྱུང་བ་ཡིན་པར་བཀོད་ཅིང་། ཆོས་གང་ཞིག་ཡོད་པ་ཡིན་པའི་ཚུལ་དེ་ཡང་། རྒྱུ་དང་རྐྱེན་གཞན་པ་ཞིག་ལ་ལྟོས་པའི་སྒོ་ནས་ཡོད་དགོས་པ་དང་། ཅི་ཞིག་ལ་ལྟོས་ནས་གྲུབ་པའི་དངོས་ཡོད་གནས་ཚུལ་ལ་ངེས་པ་དཔྱིས་ཕྱིན་པར་རྙེད་པར་གྱུར་ན། ད་གཟོད་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ་དང་། རང་དབང་གིས་མ་གྲུབ་པ། རང་ངོས་ནས་མ་གྲུབ་པ། ཚུགས་ཐུབ་ཏུ་མེད་པ། རང་ཅག་གི་བློ་ལ་སྣང་བ་ནང་བཞིན་མེད་པ་ལ་སོགས་པར་བསམ་གཞིག་ནན་ཏན་བྱས་པའི་སྟོབས་ཀྱིས། དམིགས་གཏད་མཐའ་དག་ཞིག་འགྲོ་བ་ཞིག་འབྱུང་རྒྱུ་ཡིན་པའི་དབང་གིས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། ཞེས་གསུངས་པ་ལྟར་ཡིན་ཏེ། དཔེར་ན་ང་ཚོ་མི་ལ་སོགས་པའི་གང་ཟག་སུ་ཞིག་ཡིན་རུང་། གཟུགས་ཀྱི་ཕུང་པོ་ལ་སོགས་པ་ཕུང་སོགས་ཀྱི་ཁྱད་ཆོས་དེ་དག་ལ་བརྟེན་ནས་འཇོག་གི་ཡོད་ན་ཡང་། ད་དུང་ཕུང་པོ་བློ་ཡུལ་དུ་ཤར་བ་ལ་བརྟེན་ནས་བཏགས་པ་དེས་ཀྱང་ཚིམ་སྣང་མ་སྐྱེ་བར། ནང་པའི་གྲུབ་མཐའ་རེ་རེས་གང་ཟག་གི་མཚན་གཞི་ངོས་འཛིན་བྱེད་སྟངས་ཀྱང་མ་འདྲ་བ་ཡོང་གི་ཡོད། ཇི་ལྟར་ཡན་ལག་ཚོགས་རྣམས་ལ་བརྟེན་ནས་ཤིང་རྟར་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་ཞེས་བྱའོ། ཞེས་པའི་མདོ་ལུང་འདི་ལ་བརྟེན་ནས། གང་ཟག་འཇོག་ཐབས་བྱེད་ཀྱི་ཡོད་པ་གཅིག་མཚུངས་ཡིན་ན་ཡང་། གྲུབ་མཐའ་རང་རང་གི་ལྟ་བའི་བཞེད་ཚུལ་དང་། མདོ་ལུང་ལ་གོ་བ་ལེན་སྟངས་ཀྱི་དབང་གིས། ལ་ལས་མཚན་གཞིའི་ཡིད་ཀྱི་རྣམ་ཤེས་ལྟ་བུ་གང་ཟག་གི་མཚན་གཞི་ལ་བཞག་པ་དང་། ལ་ལས་རྣམ་ཤེས་ཚོགས་དྲུག་གི་སྟེང་ལ། ཉོན་ཡིད་དང་ཀུན་གཞི་རྣམ་ཤེས་གཉིས་བསྣན་ཏེ། རྣམ་ཤེས་ཚོགས་བརྒྱད་བཞག་པ་དང་། བརྒྱད་པ་ཀུན་གཞི་ཡིད་ཀྱི་རྣམ་ཤེས་དེ་ཉིད་འཁོར་འདས་ཐམས་ཅད་སྐྱེད་པའི་གཞིའམ། གང་ཟག་གི་མཚན་གཞི་ལ་ངོས་འཛིན་གནང་ཡོད་པ་ལྟ་བུ་ཡིན་མོད་ཀྱང་། ང་ཚོས་དེ་ལྟར་བཤད་དགོས་པའི་རྒྱུ་མཚན་ནི། གང་ཟག་གང་ཞིག་བློ་ལ་སྣང་ནས་ཡོང་དུས། དེ་ཉིད་ཡུལ་ཁོ་རང་གི་ངོས་ནས་ཡོད་པར་སྣང་བ་དེ་ལ། བློ་ཤིན་ཏུ་གོམས་པའི་སྟོབས་ཀྱིས། ཡུལ་རང་གི་ངོས་ནས་མེད་པ་ཡིན་ན། ཁ་ནས་གང་བཤད་བཤད་ལྟ་བུ་འཆར་ཡོང་གི་ཡོད་པ་དངོས་ཡོད་གནས་ཚུལ་ཡིན་ཞིང་། རྐྱེན་འདི་ཡིས་དམིགས་གཏད་འཇུག་པ་ལ་འགལ་རྐྱེན་བཟོ་བཞིན་ཡོད་པས། བདག་དང་ང་དང་གང་ཟག་ཟེར་བ་སོགས་གང་ཞིག་ཡིན་ཀྱང་། མ་བརྟགས་མ་དཔྱད་པའི་ངང་ལ་ཅི་ཡང་ཡོད་མོད་ཀྱི། བརྟག་ཅིང་དཔྱད་པའི་ཚེ་ན། གཞི་འཛིན་ས་གང་ཡང་མེད་པར་གྱུར་པ་ལ་ཤུགས་རྒྱས་པར་གྱུར་ན། ད་གཟོད་དམིགས་པ་གཏད་ས་གང་ཡང་མེད་པའི་བློ་སྐྱེད་ཇེ་བཟང་དང་ཇེ་བརྟན་ལ་འགྲོ་རྒྱུ་ཡིན་པའི་ཕྱིར་ན། ཚུལ་དེ་ལ་བསམ་གཞིག་ནན་ཏན་བྱ་རྒྱུ་ནི། དེ་རིང་གི་གསུང་ཆོས་འདི་ཡི་བསྟན་དོན་གལ་ཆེན་ཆགས་ཀྱི་ཡོད། རང་བཞིན་མེད་པར་སྒྲུབ་བྱེད་གཙོ་བོ་བརྟེན་ནས་འབྱུང་བ་རེད་ཟེར་ཡ་དེ་ལ་ངེས་པ་ག་ཟེར་རེད་པས་གཏིང་ཕྱིན་པ་ཞིག་རྙེད་ནས་དེའི་ངེས་པ་རྙེད་པ་དེའི་སྒོ་ནས་ཨེ་ནི་ཆོས་རྣམས་རང་ཚུགས་ཐུབ་པ་ཡོད་མ་རེད། རང་དབང་གིས་གྲུབ་པ་ཡོད་མ་རེད། ང་རང་ཚོ་བློར་སྣང་བ་ནང་བཞིན་ཡོད་མ་རེད་ཟེར་ནས་དམིགས་གཏད་མཐའ་དག་དེའི་ངོས་ནས་རང་བཞིན་མེད་པ་དེ་ལ་ཕར་བསམ་བློ་བཏང་ཡོང་ཟེར་ནས་དམིགས་གཏད་གང་ཡང་བྱ་ས་མེད་པའི་དམིགས་གཏད་མཐའ་དག་ཞིག་འགྲོ་ཡ་བྱེད། བྱས་ཙང་འོ་ད། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་ནས། ཅེས་གང་ལྟར་གང་ཟག་ཟེར་ལབ་ཙ་ནས་ཁོ་བཏགས་ཡོད་རེད། བཏགས་ཡོད་ཡིན་པར་བྱས་ཏེ་ཁོ་གཅིག་ལ་བརྟེན་ནས་བཏགས་བསྡད་པར་བྱས་ཕུང་པོ་བློ་ཡུལ་དུ་ཤར་བའི་སྒོ་ནས་གང་ཟག་བྱས་ནས་བཏགས་དགོས་ཀྱི་ཡོད་པ་དེ་བློ་ལ་ཤར་གྱི་ཡོད་དེ་ཡིན་ནའི། ད་གང་ཟག་ཟེར་ཡ་ཞིག་ཕུང་པོའི་ནང་དེ་མཛུབ་གུ་འཛུགས་ས་ཞིག་མ་རག་བར་དུ་བློ་མ་བདེ་ནས། ཡིན་གཅིག་མིན་གཅིག་ཕུང་པོའི་ནང་ནས་ཀུན་གཞི་བཞག་ནས་ཨེ་དྲག་ཡིད་ཀྱི་རྣམ་མཚན་གཞི་ཡིད་ཀྱི་རྣམ་ཤེས་བཞག་ནས་ཨེ་དྲག་ཅིག་གང་ཡིན་ནའི་མིན་ནའི་ཅིག་འདི་ནང་ནས་ཅིག་གཉིད་དགོས་རེད་ཟེར་དུས་ཙ་ནས་ ང་རང་ཚོས་ཡུལ་སྟེང་ནས་ཡོད་པ་དེ་ཡུལ་སྟེང་ནས་ཡོད་པ་ཞིག་སྣང་ཡ་དེ་ལ་ཡ་བློ་གོམས་བྱས་ནས་ཕི་ནས་གཅིག་མེད་ན། ཨ་ནི་བློས་གང་སོ་སོ་རེད་བསམ་པ་ཅིག་བློ་ལ་ཤར་གི་འདུག་བ། ས་འདི་དམིགས་གཏད་བཤིག་ཐུབ་ཀྱི་མི་འདུག་བ། ས་ད་དམིགས་གཏད་བཤིག་ཟེར་དུས་གང་ལྟར་མཛུབ་གུ་འཛུགས་ས་རྩ་བ་ཉིད་ནས་མེད་བསྡད་པ་ཅིག་བཙལ་ན་དེ་དག་བཏགས་དོན་བཙལ་ན་མ་བརྟགས་མ་དཔྱད་པའི་ངང་ནས་མཛུབ་གུ་འཛུགས་ས་ཡོད་རེད། བརྟགས་ཤིང་དཔྱད་པའི་སྒོ་ནས་མཛུབ་གུ་འཛུགས་ས་རྩ་བ་ནས་མེད་བསྡད་པ་ཅིག་གིས་ད་དམིགས་གཏད་མཐའ་དག་བཤིག་པ་ཅིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་གང་ཞིག་འཁོར་འདས་དམིགས་པ་གང་ཞིག་འཁོར་འདས་ཆོས་ཐམས་ཅད་ཀྱི་རྒྱུ་འབྲས་རྣམས་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། བཙལ་ནས་མི་འདུག་ག་ད་མེད་པ་འདྲ་འདུག་ག་ཟེར་དེ་མིན་པ་བྱས། རྟེན་ཅིང་འབྲེལ་པར་འབྱུང་བ་རེད་བ། ཁོ་ལྟོས་ནས་ཡོང་གི་འདུག་ག་ལྟོས་ནས་ཡོང་གི་ཡོད་པ་ཡིན་དུས་མ་ལྟོས་པའི་རང་དབང་བ་ད་ནི་མེད་པ་རེད་ཟེར། མེད་པ་ཐག་ཆོད་པ་ཅིག་གིས་བློ་ལ་ཡར་སླེབས་བྱས་བློ་ལ་ཤར་བྱས། ད་ཕ་གིའི་དམིགས་གཏད་བྱ་ས་རྩ་བ་ནས་མེད་བསྡད་པ་ཅིག་གིས་བཤིག་ཡོང་གི་འདུག་ན་ད་འདི་ཨ་ནི་རྒྱལ་བ་དགྱེས་པའི་ལམ་ལ་ཡར་ད་ཨ་ནི་ཞུགས་པ་རེད་གསུངས་པ་ཡིན་པ་རེད། འདིའི་གནད་འགག་ག་རེ་ཟེར་ལབ་ན། དམིགས་གཏད་ཡོད་ན། དེ་ལ་བརྟེན་ནས་ཁོ་ཆགས་སྡང་གི་གཞི་དེ་ཆགས་ཡོང་གི་ཡོད་པ། ཆགས་སྡང་སླེབས་ཡོང་གི་ཡོད་པ། དེ་ཡང་ཀླུ་སྒྲུབ་ག་རེ་རིགས་པ་60་པའི་ནང་གཅིག་ནང་ལོགས་ལ་ཡ། གནས་བཅས་སེམས་དང་ལྡན་པ་ལ། ཉོན་མོངས་དུག་ཆེན་ཅིས་མི་འབྱུང་། གནས་དང་བཅས་པ་ཟེར་ཙ་ནས་དམིགས་གཏད་ཀྱི་གནས་ཅིག་རྙེད་པ་ཡིན་ན་དེ་ལ་ཚུལ་མིན་ཅིག་རྣམ་རྟོག་གིས་སྒྲོ་བཏགས་ནས་ཆགས་སྡང་སྐྱེ་ཡ་ཅིག་ཡོང་གི་ཡོད་རེད། ད་ཁོ་དམིགས་གཏད་རྩ་བ་ནས་བཤིག་འགྲོ་དུས་ཁོ་ཆགས་སྡང་སྐྱེ་སའི་གཞི་ཁོ་རང་མེད་པ་ཆགས་འགྲོ་གི་ཡོད་པ་རེད། བྱས་ཙང་ཁོས་ཉོན་མོངས་ལ་ཡང་གནོད་སྟངས་ཁོ་དེའི་ཐོག་ནས་གནོད་ཡོང་གི་འདུག་ག་ད་རྟེན་ཅིང་འབྲེལ་པར་འབྱུང་བའི་རྒྱུ་མཚན་དུ་བྱས་བྱས་རང་བཞིན་པ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་རྟེན་ཅིང་རང་བཞིན་མེད་པར་སྒྲུབ་ཡག་གི་སྒྲུབ་བྱེད་གཙོ་བོ་རྟེན་འབྱུང་གི་ངེས་པ་རྙེད་ཡོང་དུས་ཙང་ནས་ཁོ་ལས་འབྲས་རྒྱུ་དང་འབྲས་བུའི་ག་ཟེར་དགོས་རེད། ཕ་གིའི་བྱ་བྱེད་རྟེན་འབྲེལ་དེ་ཡིན་ཏེ་ཨ་ནི་ཁོ་ག་ཟེར་དགོས་རེད། ཕ་གིའི་ངེས་པར་དུ་ཁས་བླང་དགོས་ཡ་ཅིག་ཆགས་ཀྱི་ཡོད་པ་རེད། ས་དེ་འདྲ་ཡིན་དུས་ཁོ་མཐའ་གཉིས་སེལ་ཡག་གི་ནུས་པ་ཅིག་ཡོང་བསྡད་ཀྱི་འདུག་བ། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐབས་སྔ་ཕྱི་འདི་དག་ཏུ་མཐར་འཛིན་གྱི་དམིགས་གཏད་ཐམས་ཅད་བཤིག་དགོས་པའི་སྐོར་ནན་ཏན་དུ་སྟོན་གྱི་ཡོད་པའི་རྒྱུ་མཚན་ནི། སྤྱིར་བཏང་གི་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་ལྟ་བུ་རྒྱུ་མཚན་དུ་བཀོད་དེ། ཆོས་རྣམས་རང་བཞིན་གྱིས་མ་གྲུབ་པར་སྒྲུབ་པ་ཙམ་ཞིག་མིན་པར། རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་པའི་སྒྲུབ་བྱེད་མཐར་ཐུག་ལ་བརྟེན་ནས་འབྱུང་བ་བཀོད་པ་དེས་ནི། རང་ཅག་གི་བློ་ལ་ང་ཞེས་པའི་ཧྲང་ཧྲང་བོ་ཞིག་འཆར་གྱི་ཡོད་པ་དང་། བློ་ལ་སྣང་བཞིན་པའི་ང་དེ་ཡང་ཡུལ་ཁོ་རང་གི་རང་སྟེང་ནས་ཡོད་པ་ལ་གོམས་ཞེན་གྱི་དབང་གིས་བདག་ཏུ་འཛིན་པའི་དམིགས་གཏད་བཤིག་མི་ཐུབ་པ་དང་། དེ་མ་ཐུབ་པའི་ཉེར་ལེན་ལ་བརྟེན་ནས་བདག་ལ་བརྟེན་པའི་ཞེན་ཆགས་སྐྱེ་བ་དང་། དེ་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་པའི་སྟོབས་ཀྱིས། ཉེ་རིང་ཆགས་སྡང་གི་བསམ་བློ་ཤུགས་དྲག་འབྱུང་བ་དང་། དེ་ཡི་དབང་གིས་མི་དགེ་བའི་ལས་སྣ་ཚོགས་བསགས་པའི་རྐྱེན་གྱིས། སྲིད་རྩེ་ནས་མནར་མེད་ཀྱི་བར་དུ་འཁོར་བའི་འཁོར་ལོ་ལ་རང་དབང་མེད་པར་འཇུག་རྒྱུ་ཡིན་པའི་སྟབས་ཀྱིས། ཆོས་རྣམས་ཀྱི་སྡོད་ལུགས་ཁོ་རང་གི་ངོས་ནས་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་བཞིན་དུ། ང་ཚོས་མ་བརྟགས་མ་དཔྱད་པའི་བློ་རང་ག་བའི་ངོར། ངར་འཛིན་གྱི་དམིགས་གཏད་མཐའ་དག་སེལ་བ་འཕྲོ་མེད་ཡོད་པར་ཞེན་པ་དེ། དངོས་ཡོད་གནས་ལུགས་དང་མི་མཐུན་པའི་རྒྱུ་མཚན་ར་སྤྲད་ཅིང་། མཐར་འཛིན་གྱི་དམིགས་གཏད་མཐའ་དག་བཤིག་པར་བྱེད་པ་དེ་ཡིས། བདག་འཛིན་ལ་གནོད་ཚབས་ཆེ་ཤོས་དེ་ཕོག་གི་ཡོད་ཅིང་། དཔེ་མཚོན་གཞན་པ་ཞིག་བཀོད་དེ། གནད་དེ་ཉིད་ལ་འགྲེལ་བཤད་གནད་སྨིན་བྱེད་པའི་དབང་དུ་བྱས་ན། མཚམས་ལན་རེར་ང་ཚོ་ཁོང་ཁྲོ་ཟ་བའི་སྐབས་སུ་ཡང་། ཁོང་ཁྲོ་སློང་མཁན་ནམ། ཁོང་ཁྲོ་སློང་བྱེད་ཀྱི་ཡུལ་ཞིག་ངེས་པར་དུ་དགོས་པ་ཡིན་ཏེ། སྤྱི་སྒེར་སུ་ཞིག་ལ་གནོད་པ་བྱས་པའམ། རང་གཞན་གང་ཞིག་ལ་རྐུ་གསོད་རྡུང་འཕྲོག་བྱེད་མཁན་ཞིག་ལ་མཛུ་གུ་འཛུགས་ས་གཏན་ནས་མེད་ན། དོན་མེད་དུ་ཁོང་ཁྲོ་མི་ཟ་བའམ། ཁོང་ཁྲོ་ཤུགས་ཆེན་ཟ་བའི་གོ་སྐབས་མེད་པ་ལྟ་བུ་ཞིག་ཡིན་ལ། འདི་ཡི་ཐོག་ནས་ཉོན་མོངས་ཀྱི་བློ་གང་ཞིག་ཡིན་ཀྱང་། ཕར་ཕྱོགས་ན་ཉོན་མོངས་སྐྱེ་བྱེད་ཀྱི་ཡུལ་ཡོད་པའི་རྐྱེན་གྱིས་ཡོང་གི་ཡོད་པ་དེ་ཡིན། ལྷག་པར་དུ་ཆགས་སྡང་གི་བློ་ཤུགས་ཆེན་སྐྱེ་བའི་སྐབས་སུ། ཅིའི་ཕྱིར་ཆགས་པ་སྐྱེ་བའམ། ཡང་ན་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་ཡང་དག་རྩད་བཅད་པའི་ཚེ་ན། དེ་ཡང་གདེང་འཁེལ་བ་ལྟ་བུ་མཛུབ་མོ་འཛུགས་ས་རྙེད་མི་ཐུབ་པ་སོགས་ཀྱི་གནས་ལུགས་གལ་ཆེན་མང་དག་ཅིག་གཏན་འབེབས་གནང་གྲུབ་ཅིང་། འུ་ཅག་གི་རྒུད་པ་ཐམས་ཅད་ཀྱི་རྩ་བའམ། ཆགས་སྡང་རྨོངས་གསུམ་གྱིས་དྲངས་པའི་སྡུག་བསྔལ་ཡོད་ཚད་ཞི་བར་བྱས་ཏེ། སྤྲོ་སྣང་དང་ཞི་བདེའི་ཁོར་ཡུག་བསྐྲུན་ཐབས་བྱ་ཡོད་པ་དེ་ནི། གསུང་ཆོས་ཚན་པ་འདི་ཡི་བསྟན་དོན་གཙོ་བོ་དེ་ཡིན་པ་དང་། སངས་རྒྱས་ཀྱི་བསྟན་པ་སྤྱི་དང་། བྱེ་བྲག་གི་རྗེས་འབྲང་དད་ལྡན་མི་མང་ལ་བཅངས་པའི་རེ་བ་ཉག་གཅིག་ཡང་འདི་ཉིད་ཆགས་ཀྱི་ཡོད། ཨ་ནི་དེ་ཨ་མདོ་ལབ་པ་ནང་བཞིན་གྱི། གནས་བཅས་སེམས་དང་ལྡན་པ་ལ། ཉོན་མོངས་དུག་ཅན་ཅིས་མི་འབྱུང་གསུངས་པ་ནང་བཞིན་བྱས་ནས། ཉོན་མོངས་སྐྱེ་སའི་གཞི་རུ་གཅིག་ཡོད་པའི་ཐོག་ནས་ཉོན་མོངས་སྐྱེ་གི་ཡོད་རེད། གཞི་དེ་ཁོ་དམིགས་རྩ་བ་ནས་ཕར་བཤིག་སོང་ན་ཨ་ནི་ཉོན་མོངས་སྐྱེ་ཡག་གི་གཞི་རུ་ཁོ་བརླག་སོང་བ་རེད་ཟེར་ནས། གསུངས་པ་ནང་བཞིན་གྱི་གང་ལྟར་སྟོང་པ་ཉིད་ངེས་ནས་རང་བཞིན་གྱིས་གྲུབ་པས་སྟོང་རེད་བསམ་ནས་དྲན་བསྡད་ཡ་དེ་གིས་ད་ཉོན་མོངས་གཙོ་བོ་ད་ཉོན་མོངས་ཆགས་སྡང་ཕྲ་མོ་དེ་ཚོ་བྲལ་ད་ཨ་ནི་རྩ་བ་གཏི་མུག་བདེན་འཛིན་གྱི་འཛིན་སྟངས་འགལ་བའི་སྒོ་ནས་ཁོ་གནོད་པ་དང་ཨ་ཅང་ཅང་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་གིས་ད་སྲིད་འགུལ་སྐྱོད་ཅིག་ཐེབས་ས་རེད། དུ་བསམ་བློ་ཞིག་བཏང་པ་ཡིན་ན། ད་ང་རང་ཚོ་ད་གིན་ལབ་པ་ནང་བཞིན་རེད། ཅིག་ཁོང་ཁྲོ་སྐྱེ་ཡོང་དུས་ཙང་ནས་རང་ཁོང་ཁྲོ་སྐྱེ་སའི་ཡུལ་ཕ་གིའི་ནག་ཐིག་རུ་ཅིག་ང་ཚོ་བློར་འགུག་འདུག་ག་རེད་བ། ཁོང་ཁྲོ་ཟ་ས་ཅིག་སོ་སོ་ཕ་གིའི་གནོད་པ་བྱེད་མཁན་ཡིན་ནའི་འདྲ། སྤྱི་ལ་གནོད་པ་བྱེད་མཁན་ཡིན་ནའི་འདྲ། བསྟན་པ་ལ་གནོད་པ་བྱེད་མཁན་ཡིན་ནའི་འདྲ། ཅིག་གིས་དེ་འདྲའི་ཅིག་གིས་ད་གནོད་པ་བྱེད་མཁན་འདི་ཟེར་ནས་མཛུབ་གུ་འཛུགས་ས་ཅིག་མེད་པ་ཁོང་ཁྲོ་ཟ་གི་མི་འདུག་ག་ཁོང་ཁྲོ་ཟ་དེ་ཚོ་ཁོང་ཁྲོ་ཟ་ཡ་རོ། ད་ག་འདྲ་ཉོན་མོངས་ཀྱི་བློ་དེ་ཚོ་གྲས་ཕལ་ཆེར་དམིགས་པ་བྱེ་བྲག་པ་ཅིག་ཁོ་ར་ནག་ཐིག་རུ་ཅིག་མེད་ན་ཕལ་ཆེར་ཉོན་མོངས་འདི་ཡོང་ག་ཡོད་བསམ། ཉོན་མོངས་སྐྱེ་ཡ་ད་ཁག་མི་འདུག་བསམ་གི། དཔེར་ན་ང་རང་ཚོས་ཁོང་ཁྲོ་དྲག་པོ་ཞིག་ཟ་བསྡད་པའི་ཁ་ཐུག་ལ་ཆགས་པ་དྲག་པོ་ཞིག་སྐྱེས་པའི་ཁ་ཐུག་ཨ་ནི་ཁོང་ཁྲོ་ཟ་སའི་ཡུལ་དེ་དང་ཆགས་པ་ཆགས་སའི་དཔེར་ན་ཡུལ་ད་དེ་དབྱིབས་ལ་ཆགས་པ་རེད། ཁ་དོག་ལ་ཆགས་པ་རེད། ག་པར་ཆགས་པ་རེད་ཟེར་ལབ་ན། ཡང་ལམ་སང་འདོད་ཆགས་དེ་གི་ལན་ལམ་སང་རྒྱབ་ཐུབ་ཡ་མེད་པ་བཟོ་ཅིག་འདུག་བ། དཔེར་ན་དངོས་པོ་རུ་བརྩིས་པ་ཡིན་ནའི་རེད། མི་རུ་ཞིག་ཡིན་ནའི་རེད། གང་ལྟར་ཁོ་མ་བརྟགས་མ་དཔྱད་པའི་ངང་ནས་ལིང་ངེ་རུ་ཅིག་བློ་ལ་ཤར་བསྡད་ཡ་ད་དེ་ཕར་ངོས་ནས་ཁོ་གཞན་ལ་ལྟོས་མེད་རང་དབང་གིས་གྲུབ་བསྡད་པ་ཅིག་གིས་ད་དེ་ནི་ག་ཚོད་རེད། བོད་ཀྱི་ཆ་ཐམས་ཅད་ནས་བཟང་པོ་ཡིན་པ་རུ་ཅིག་གིས་བློ་ལ་ཡ་ཁོ་ཤར་བྱས། འདི་ཡོང་གི་ཡོད་རེད་མ་གཏོགས་འདི་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཕར་ཅིག་མཛུབ་གུ་ག་ཚོད་ཕར་རྩད་གཅོད་བྱས་པ་ཡིན་ན་ཆགས་སའི་ཡུལ་ག་པར་རེད་ཟེར་ནས་ངོ་ཐོག་ན་ཁྱོད་རང་ཆགས་ས་དེ་ག་ཡིན་པ་ཟེར་ན། ཁ་སྐྱེངས་ཡག་བཟོ་ཞིག་རེད། ཨོ་ད་ཡག་པོ་རེད་བསམ་ཟེར་ཡག་བཟོ་ཞིག་ནི་རྐང་ལམ་ཧ་ལམ་སླེབས་ཡག་འདུག་བ། ད་ཚིག་པ་ཟ་སའི་ཡུལ་དེ་ཕར་བསམ་བློ་ཞིག་བཏང་པ་ཡིན་ན། ད་ལྟ་ཚིག་པ་ཟ་སའི་དཔེར་ན་མི་རུ་ཞིག་ཡིན་ན། དཔེར་ན་བསྟན་པའི་དགྲ་བོར་བརྩིས་པ་ཡིན་ན། བསྟན་པའི་དགྲ་བོ་དེ་གིས་ད་བསྟན་པ་ལ་གནོད་ཀྱི་ཡོད་རེད། བསྟན་པའི་དགྲ་བོ་དེ་གིས་བསྟན་པ་ལ་གནོད་ཡག་དེ་ག་འདྲ་ཟེར་དགོས་རེད། ཁོའི་རྒྱུད་ཀྱི་ཉོན་མོངས་ཀྱིས་བྱེད་དགོས་རེད། ཁོ་ད་ལྟ་ཉོན་མོངས་འདི་འདྲ་བྱུང་བསྡད་ཡག་དེ་ག་རེད། ཁོ་ལུས་རྟེན་འདི་འདྲ་བླངས་བསྡད་ཡག་དེ་ག་རེད། ཁོ་རང་གི་ལས་རེད། ད་ག་ནང་བཞིན་ཚུར་ཕྱོགས་དེ་ཅིག་བསྟན་པ་ལ་དད་པ་བྱེད་མཁན་ཚོའི་མིའི་བསོད་ནམས་དང་ལས་དང་དེ་འདྲ་མང་པོ་ཅིག་རྐྱེན་འཛོམས་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ལ་རྐྱེན་མང་པོ་འཛོམས་ནས་ཡོང་གི་འདུག་བ། ཁ་སང་ལབ་པ་ནང་བཞིན། རྟེན་འབྱུང་ཟེར་ལབ་དུས་དཔེ་འཛམ་བུ་གླིང་ཡོངས་རྫོགས་ལ། འཛམ་བུ་གླིང་ཡོངས་རྫོགས་ཙམ་དུ་མ་ཟད་པའི་ཡི་གེ་ཉི་མ་དང་འཛམ་བུ་གླིང་འབྲེལ་བ་ཡོད་བསྡད་པ་ཅིག་གསལ་པོ་རེད་བ། ཉི་མ་དེ་ཡང་ང་ཚོ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་ནང་ལོགས་ལ་འབྲེལ་བ་འདུག་བ། མཐའ་མེད་པ་ཅིག་འབྲེལ་བ་འདུག་བ། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་དང་གསར་འགྱུར་བྱེད་མཁན་ལྕགས་མོ་མཚོ་ཡིན། རྩོམ་སྒྲིག་འགན་འཁུར་བ་རིག་ལྡན་སྒྲོལ་མ་ལགས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཀྲུང་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར་སོང་། ང་ཚོའི་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6་དང་ཕྱེད་ཀ་ནས་7་པའི་བར་དང་། སྔ་དྲོ་དུས་ཚོད་10་པ་ནས་10་དང་ཕྱེད་ཀའི་བར། ཡང་དགོང་མོ་དུས་ཚོད་8་དང་ཕྱེད་ཀ་ནས་9་པའི་བར་རྒྱང་སྲིང་བྱེད་བཞིན་ཡོད་པས། ཁྱེད་རྣམ་པས་དུས་ཚོད་ལྟར་ང་ཚོའི་ལས་རིམ་ཁག་ལ་གསན་རྒྱུར་བཀའ་དྲིན་ཆེ། ད་བདེ་མོ་བྱོས།